ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ང་ཡིན་ལབ་ན། དྲང་པོ་བཤད་ན་མི་འདོད། ད་རིང་བརྙན་ཐུང་དེ་བཟོ་དགོས་ཡ་ཅིག་ཁྱབ་དགོས་མ་རེད་ར། ཡིན་པ་ཡིན་ནའི་མི་གཅིག་འདུག་ར། འཆི་མེད་རྡོ་རྗེ་ལབ་ནས། ཁ་སང་ངེད་ཀྱི་ཨེམ་ཆི་ལ། ངའི་བཟའ་ཟླ་ལ་སོ་རྒྱག་སོང་ལབ་ནས། ཁྱེད་ཀྱིས་སོ་རྒྱག་སོང་ལབ་ནས། ཁྱེད་ཚོ་ལ་གཟབ་གཟབ་བྱེད་ལ་ལབ་ནས་ངེད་ཀྱིས་འདུག་ཞུས་ར། འདི་ལ་ཁོ་རང་གིས་ད་ནད་མ་ཁྱོག་ངེད་ཀྱིས་རྫུན་མ་བཤད་ཀྱི་འདུག་དྲན་ཟེར། ཡང་མིན་ན་ཁོ་རང་ཨེམ་ཆི་ལ་དེ་ངའི་མི་གཅིག་ཡིན་ཟེར་ར། འཆི་མེད་རྡོ་རྗེ་ལབ་ངས་དེ་བཞག་ཁོ་གི་ཀ་མེན། ཁོ་གིས་ངས་བལྟས་ར། ཁོ་སེམས་ཁྲལ་ར་ཅིག་ལངས་བྱེད་མི་འདུག་མི་གི་མཆན་སྐྱོ་སྐྱོ་ཆ་ཚང་ལ་ཁོ་གིས་ག་བྲིས་ལབ་ན། He is lying, he is a liar. ཁོ་ཀོན་ཊེན་ཆེད་དུ་རྫུན་མ་བཤད་ཀྱི་འདུག་སྒྲུང་བཟོ་གི་འདུག་ལབ་བྱེད་མི་འདུག་ཆུ་ཚོད་24་བྱས། ད་ག་ནང་བཞིན་ངེད་ཀྱི་བརྙན་ཐུང་གསར་པ་བླུགས་ན་མི་འདུག་ད་ག་ཁོ་རང་ད་ག་འབྱོར་བྱེད་མི་འདུག་ཡང་། ཁྱོད་རྫུན་མ་མི་རྫུན་མ། ཕེག་ནིའུ་སི་འདྲ་མང་པོ་རུ་བྲིས་བྱས་ད་ཁོ་ཡོད། ཨ་ནི་ཁོ་རང་ལ་འདུག་ངེད་ཀྱིས་ད་སྙིང་རྗེ་སྒོམ་བྱེད་ལབ་པ་རེད། ད་སྙིང་རྗེ་སྒོམ་བྱེད་ངས་བརྙན་ཐུང་འདི་ད་རེས་བཟོ་གི་ཡོད་རོ། དེ་རིང་ངས་བརྙན་ཐུང་འདི་འཆི་མེད་རྡོ་རྗེ་ལགས་ཁྱེད་རང་རང་གི་ཆེད་དུ་ཡིན་དམིགས་བསལ་ཡོད། ཁོ་རང་འགྲོ་ཡོད་ན་སྙིང་རྗེ་ངས་སྐད་ཆ་ལབ་དུས་མི་འདུག་ཁོ་རང་ཡིད་ཆེས་མི་འདུག་རོ། ཨ་ནི་ཁོ་རང་རླུང་ལངས་བྱེད་མི་འདུག་ཨ་ནི་ང་ལ་རྫུན་མ་མི་རྫུན་མ་ཨེ་འདྲ་ལབ་བྱེད་མི་འདུག་ཁོ་རང་ཤུགས་མང་པོ་ཞིག་རྫོགས་བཏང་སོང་མི་འདུག་ཁོ་རང་ཡོད། ཨ་ནི་ཡོད། འོན་ཏེ་ད་ཁོ་རང་གིས་ད་ཤུགས་ཆ་ཚང་མི་འདུག་ང་ལ་བཏང་ཡ་བྱོས། ཨ་ནི་ཁོ་རང་གིས་ཉི་མ་གཉིས་གསུམ་ད་འདུག་འཕྲོ་བརླག་འགྲོ། དངོས་གནས་ལབ་རོ། ཉི་མ་གསུམ་ད་ཁོ་རང་གིས་མུ་མཐུད་ནས་འགོར་ར་ཡོད། ཉི་མ་གསུམ་ལབ་ན་ད་འགྲིག་གི་མ་རེད་རོ། ཉི་མ་གཉིས་ཁོ་རང་མུ་མཐུད་ནས་འགོར་ར། ང་རང་ངེད་ཀྱི་བརྙན་ཐུང་ནང་ལ་མི་འདུག་ཁོ་རང་སླེབས་བྱེད་མི་འདུག་ཨ་ནི་མཆན་ད་རང་ཁྱོད་དེ་མི་འདུག་ཁོ་རྫུན་མ་མི་མ་བིན། ཁོ་ལ་ཀོན་ཊེན་འདི་ཀོན་ཊེན་ཡོད་མ་རེད། རྫུན་མ་རེད། རྫུན་མ་རེད། རྫུན་མ་རེད་ལབ་ནས་ཁྱོད་རང་གལ་སྲིད་ཨེ་འདྲ་འདྲ་བྲིས་བཞག་མི་འདུག་མཆན་གཅིག་ནང་ལ་ཁྱེད་རང་སྐྱེ་དམན་ལ་གལ་སྲིད་སོ་རྒྱག་ཁྱེད་ཀྱིས་སོ་རྒྱག་ཡོད་ན་མི་འདུག་དཔང་རྟགས་ག་རེ་ཡོད། ཨ་ནི་གཞུང་སྨན་ཁང་ལ་སྐད་ཆ་དྲི་ག་འགྲོ་གི་ཕ་ཕྱོགས་མི་འདུག་ཨེམ་ཆི་སྨན་ཁང་ནང་སྐད་ཆ་དྲི་ག་འགྲོ་གི་འགྲོ་ད་ཨེ་འགྲོ་མི་སུ་ཡིན་ལ་སོ་སྐད་ཆ་དྲི་ག་འགྲོ་སྐད་ཆ་ཆོ་མི་སྐྱོན་མང་པོ་ཞིག་བྲིས་ཕྱིར་བ། ད་ང་སྙིང་རྗེ་སི་མི་འདུག་ད་ཁོ་འགྲོ་ཡིན་ན་ད་ཁོ་རང་རང་གི་ཆེད་དུ་ག་ཅིག་བཟོ་གི་ཡོད་ལབ་ན་ཁོ་རང་འགྲོ་ཡིན་ན་སྙིང་ཉམས་མི་འདུག་ད་དུང་མུ་མཐུད་ནས་མི་འདུག་ང་ལ་རྫུན་མ་རྫུན་མ་ག་རེ་བྱས་ནས་རྫུན་མ་བྲིས་གི་ཡོད་མེད་ང་མགོ་ཚོས་མེད་ར། ང་ངོ་ཤེས་པ་ཡིན་ན། ང་ངོ་ཤེས་མཁན་ཡིན་ན་ངོ་ཤེས་མཁན་མིན་ན་ང་ཧ་གོ་མེད་ར། ཡང་མིན་ན་ཁོ་རང་ང་ལ་སྙིང་ནད་འདྲ་ཅིག་ཡོད་ས་རེད། ཨ་ནི་ངེད་ཀྱི་གདོང་པ་མཐོང་བ་དང་མི་འདུག་རྫུན་མ་བཤད་ཀྱི་རེད་ཨེ་འདྲ་དྲན་གྱི་ཡོད་ས་རེད་ཡ། ད་ཁོ་རང་ལ་སེམས་པ་མི་འདུག་སྙིང་ན་ཚ་མེད་པ་བཟོས་ཆོག་ད་རེས་ངས་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་བརྙན་ཐུང་བཟོས་ཆོག་ད་ཁོ་རང་དཔང་རྟགས་མང་པོ་སློང་གི་འདུག་ར། དཔང་རྟགས་དེ། ཁྱོད་རང་སྒོར་གྱི་དེ་ག་སྦྱར་དེ། རྩེད་མོ་ལེན་ད། ཁྱོད་རང་དཔང་རྟགས་དགོས་ཡོད་ན་དེ། མཐོང་གི་འདུག་ཁྱི་སོ་རྒྱག་རེད་ལ་ར་རྫུན་མ་ག་རེ་བཤད། ཨོ་ག་རེ་རྫུན་མ་བཤད་པ་རེད། ད་ཁྱི་སོ་རྒྱག་བིག་ཌིལ་མ་རོ་ཨ་ཡ། ཨ་ནི་མཐོང་ས། ཨོ་ས་བུ་ས་བུ་སྟོན་གོ་རེད་འགྲོ་མ་རེད་ད། ཁོ་ཚོ་མི་ག་ང་ཁོ་ལ་སྙིང་རྗེ་འདུག་སྙིང་རྗེ། ཉི་མ་གཉིས་གསུམ་འཆི་མེད་རྡོ་རྗེ་ལབ་དེར་ད། འཆི་མེད་རྡོ་རྗེ། ཁྱོད་རང་ལྟ་གི་ཡོད་ན་ངའི་བརྙན་ཐུང་ལྟ་གི་ཡོད་ན་ཁྱོད་རང་རང་ཆེད་དུ་ཡོད་རོ། ང་ཚོ་བརྙན་ཐུང་ཆེད་དུ་རྫུན་མ་བཤད་དགོས་པ་མི་འདུག་ར། ཨ་ནི་ཡོད་ན་དངོས་གནས་དངོས་ཡོད་དུ་བཤད་ཀྱི་ཡོད་སྐད་ཆ་མི་འདུག་སྐད་ཆ་དངོས་གནས་བཤད་ན་མི་མ་དགའ་མཁན་རྒྱག་ས་ལི་རེད་ཡ། ཁྱད་པར་ཁོ་ར་མི་འདུག་ག་ཅི་ལབ་ན་དངོས་གནས་ལ་མ་དགའ་མཁན་སོ་མི་འདི་ཚོ་གྲས་ཤིག་འདུག་ང་བརྩི་གི་ཡོད་ར་མེད། ཨ་ནི་ཡ་ཁྱོད་རང་ཚོ་ལ་ངས་ཏག་ཏག་བཟོས་ཐུབ་ཀྱི་ཡོད་ད། དྲང་པོ་ཤོད། མི་སྐད་ཆ་དངོས་གནས་དང་སྐད་ཆ་དྲང་པོ་ལ་རྒྱབ་སྐྱོར་མ་བྱེད་མཁན་འདི་ཁྱོད་རང་ཚོ་ང་ལ་ག་རེ་ཁོ་བྱེད་ཐུབ་མ་རེད་ལས། དང་པོ་དེ་ལ་ཡོད། ག་ཅི་ལབ་ན་ཁྱོད་རང་ཚོ་ག་དུས་ག་རེ་བྱེད་ཐུབ་ཀྱི་ལབ་ན་ངའི་རྒྱབ་ལ་སྐད་ཆ་མ་གཏོགས་བཤད་ཐུབ་ཀྱི་མ་རེད་ལས། མི་རྫུན་མ་དེ་ཚོ་ལ་ཡོད་ད། འཆི་མེད་རྡོ་རྗེ་ཁྱོད་རང་འགྲོ་ཡིན་ན་ཡོད། ཡིན་སྲིད་པར་ད། ཁྱོད་རང་འགྲོ་ཡིན་ན་ད། ཁ་ལོར་ད་ང་ལ་མ་དགའ་མཁན་ག་རེ་བྱས་ནས་ཆགས་ཡོད་མེད་རྒྱུ་མཚན་ཧ་གོ་མེད་རོ། ཡང་མེད་ན་བདེ་ཆེན་ཤག་ལས་ཞུ་དོ། རྒྱ་མི་སོ་བ་དེ་ཁྱོད་རང་གི་ཨ་ནེ་རུ་ཨ་སུ་རུ་གཅིག་རྨོ་མོ་རུ་གཅིག་འགྲོ་གི་ཡོད་ཀྱི་རེད། འོན་ཏེ་ཡང་མིན་ན་སྡིག་པ་ར་ས་སྡིག་པ་ར་ས་ཁྱེད་རང་གི་ཨ་ཁུ་ཅོ་ཅོ་ཨ་ཕ་ག་རེ་ཡིན་ན་གཅིག་འགྲོ་གི་ཡོད་པ་འདྲ། དེ་འདྲ་སོང་ཙང་ཁྱོད་རང་ང་ལ་མ་དགའ་བ། ཨ་ནི་ཕེག་ནིའུ་སི་ཕེག་ནིའུ་སི་ལབ་བྱེད་མི་འདུག་ཨེ་འདྲ་ལབ་མཁན་མི་གཅིག་ཡིན་སྲིད་པ་རེད་ད། ཁྱོད་རང་ཚོ་འདི་བསམ་ཚར་ཡོད་ཆོག་ལ་ང་ཡང་བསམ་ཆོག་གོ་ར་ད་འདྲ་ཡོད། འོན་ཏེ་ལབ་རོ། གལ་སྲིད་ཁྱོད་རང་ཚོ་འདྲ་བྱེད་མཁན་ན་མུ་མཐུད་ནས་ལབ། ད་ངས་དཔང་རྟགས་སྟོན་ར། ངས་ད་ག་ནང་བཞིན་པར་བེ་ཞེར་ད་དེ་ལ་ཡོད། གོ་དེ། འོན་ཏེ་ལ་ད་ཁྱོད་རང་བརྙན་ཡག་པོ་བྱེད་ཁོ་རོ་བྱེད་ལས་ཁོ་ད་ངས་བརྙན་ཐུང་ག་རེ་བླུགས་ན་ཁོ་རང་གི་གར་ས་མི་རྫུན་མ་རྐུ་མ་ཨེ་འདྲ་འགྲོ་བྲིས་འདུག་འདུག་མི་འདུག་ཀོན་ཊེན་ཆེད་དུ་རྫུན་མ་བཤད་དགོས་སོ། མཇིང་པ་ལ་བྲིས་བྲིས་བཞག་ན་ངས་ཤེས་ཀྱི་མ་རེད་ཟེར། ཀོན་ཊེན་ཆེད་དུ་རྫུན་མ། དམིགས་བསལ་གྱི་མི་མང་ལ་མགོ་སྐོར་ཡོད་སོ། ལས་ཀ་དེ་འདྲ་ངས་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཧའོ་ཟེར། གལ་སྲིད་ངེད་ཀྱིས་མགོ་སྐོར་བཏང་གི་ཡོད་ན། མགོ་སྐོར་བཏང་ཡིན་ལ་ལབ་ཀྱི་རེད་ད། བརྙན་ཐུང་མཐའ་མ་དེ་ལབ་ཀྱི་རེད་ད། གཞན་པ་ངེད་ཀྱིས་ཨེ་འདྲ་རང་བཞག་གི་མ་རེད་ད། འདི་མཁྱེན་པ་བྱེད་ལས་ཁྱོད་རང་མི་འདོད། ཨ་ནི་ད་ག་ནང་བཞིན་ང་ལ་བརྙན་ཐུང་གཟིགས་མཁན་མང་པོ་འདུག་ཁ་ཤས་ལབ་ཀྱི་འདུག་ར། ཁྱོད་སྐད་ཆ་ག་རེ་བཤད་ན་ཡིན་འདུག་རྫུན་མ་བཤད་ཀྱི་ཡོད་ས་རེད་ཨེ་འདྲ་དྲན་གྱི་འདུག་ལས། ཁྱོད་རང་ཚོ་ག་རེ་དྲན་ནས་དྲན་མི་འདུག་གལ་སྲིད་ངེད་ཀྱིས་ལབ་སོང་ཨ། ངས་རྫུན་མ་བཤད་ཀྱི་ཡོད་ན་ངས། མཐའ་མ་དེ་ལབ་ཀྱི་རེད་ད། ངས་རྫུན་མ་བཤད་ཡིན་ལབ་མི་འདུག་བརྙན་ཐུང་འདི་ད་རྫུན་མ་ག་ཅིག་བཤད་ཡོད་མ་རེད། འོན་ཏེ་ལབ་ཡ་རོ། ཨ་ནི་ཁྱོད་རང་ཚོ་ངས་མཐོང་གི་འདུག་ར། མི་རྫུན་མ་ཨེ་འདྲ་བཟོས་དེ་ངས་དང་ཨེ་འདྲ་འདྲ་བོ་ལ། ང་ཁྱོད་ལ་སཔོར་ཊི་བྱེད་ཀྱི་ཡོད་ཨེ་འདྲ་ལབ་ཀྱི་འདུག་ར། ད་འདི་འཇིག་རྟེན་གྱི་ཁྱད་ཆོས་རེད། ད་འདི་ལ་ཧང་སང་ཧ་ལས་ག་རེ་དགོས་བྱུང་མ་རེད། ང་རང་ངོ་ཤེས་མཁན་དེ་ཚོ་མི་འདུག་ང་ག་འདྲ་ཡོད་མེད། ཚང་མ་ཧ་གོ་རེད་མི་འདུག་མི་ག་འདྲ་ཡོད་མེད། ཨ་ནི་ཚང་མ་ཧ་གོ་རེད་ཤེས་གོ་རེད་བ། འདི་ལབ་དགོས་ཁེག་མ་རེད་བ། ཨ་ནི་ང་ལ་དངོས་གནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཨ་ནི་ཧ་གོ་རེད་མི་འདུག་བུ་ཡ་རབས་ག་ཚོད་ཀྱི་དྲང་པོ་ཡོད་མེད། ཨ་ནི་རྫུན་མ་ལ་མ་དགའ་མཁན་རྫུན་མ་བཤད་མཁན་རྫུན་བཤད་མཁན་དེ་ཚོ་ང་ད་དགའ་ཡི་གོ་རེད་མེད་ར། ང་ར་རྫུན་མ་ཁ་ཅིག་བཤད་ཡོད་རེད་བ། འོན་ཏེ་བྱས་ཨེམ་ཊི་ནང་ལ་དངོས་གནས་ཁོ་ར་ཡོད་རེད་ད། ཁྱི་མི་འདུག་ཛམ་བྷ་ལ་གི་གེ་ཊི་ཁ་ཐུག་ལི་ར། ཁྱི་འདི་ག་རེ་ཟ། ཕྱི་ལོགས་ལ་ཚོང་ཁང་ཕྱི་ལོགས་ལ་ཁྱི་མང་པོ་ཉལ་གི་འདུག་ཨ། ཁྱི་མང་པོ་ཉལ་མཁན་འདུག་ཨ། ཁོ་ཚོ་མི་འདུག་ང་ཚོ་ཁྱི་དེ་ཚོ་པ་པི་དེ་ཚོ་ཁྱེར་འགྲོ་གི་རེད་བ། ཨ་ནི་ཁོ་ཚོ་ཨེ་ཊེག་བྱེད་ཀྱི་འདུག་ར། ཨ་ནི་ཨེ་ཊེག་བྱས་ནས་ཁྱོད་ཚོ་ལ་སོ་མ་རྒྱག་ཆོག་ངས་འདུག་བརྙན་ཐུང་བཟོས་ར། ཨ་ནི་མི་ཁ་ཤས་སླེབས་ཤག་སྙིང་རྗེ། ང་ལ་ཨེ་འདྲ་སོ་རྒྱག་སོང་ལབ་མཁན་འདྲ་ཚུར་མཆན་ནང་བྲིས་ཤག་ར་བ། ཁྱོད་ཚོ་ང་ལ་ཡིད་མ་ཆེས་ན་ཁོ་ཚོ་ལ་ཡིད་ཆེས་ན་འགྲིག་འདུག་ད་ངས་དཔང་རྟགས་ཆ་ཚང་ལྟོས་ར། ཨ་ནི་བརྙན་ཐུང་ཆེད་དུ་མི་འདུག་སྐད་ཆ་རྫུན་མ་བཤད་དགོས་ཡ་འགྲོ་ད་ཨེ་འདྲ་ག་རེ་དགོས་ཀྱི་མི་འདུག་ལས་ར་བ། བརྙན་ཐུང་ད་རིང་ངེད་ཀྱི་བརྙན་ཐུང་དེ་འོ་འདི་འགྲོ་རེད་ད། ཨ་ནི་ད་འཆི་མེད་རྡོ་རྗེ་ཁྱོད་རང་མི་འདོད། ཨོ་འཆི་མེད་རྡོ་རྗེ་ཁྱོད་རང་ངའི་བརྙན་ཐུང་ལྟ་གི་ཡོད་ན་མི་འདོད། ཁྱོད་རང་ད་གཉིད་སྐྱིད་པོ་བྱས་ནས་ཁུག་རོགས་བྱེད་རོགས། ཨ་ནི་ག་བ་ག་ས་ལ་མི་འདོད། ཨ་ནི་འདི་རྫུན་མ་རེད་རྫུན་མ་རེད་རྫུན་མ་རེད་ལ་འདི་མ་འདི་ལོ། འདི་ངས་དཔང་རྟགས་པར་པུར་ཆ་ཚང་སྟོན་ད་ལོ། ཁྱོད་ལ་མི་འདོད། ཁྱེད་སོ་རྒྱག་གི་ངས་པར་བའི་ཤའོ་འདི་ལ་ཡོད། ཁྱོད་རང་ལྟ། ཨ་ནི་འོ་འདི་པི་རིན་ཊི་ཨའུཊ་བྱེད། ཁྱོད་རང་ཨ་མ་པཱ་ལགས་ཆ་ཚང་ལ་སྟོན་ཨ་ལོ། ཨ་ནི་ཁྱོད་རང་གི་ཚོགས་པ་ཡོད་ཀྱི་རེད་ཡ། ཁྱོད་རང་ཚོགས་པ་ཆུང་ཆུང་ཡོད་ཀྱི་རེད། འདི་ལ་པི་རིན་ཊི་ཨའུཊ་བྱེད་ར། ཨ་ནི་དེ་བུ་ཡ་རབས་ཀྱི་དེ་དངོས་གནས་ལ་ཤ་ལ་བྱེད་མི་དེ་ལྟོས་ཨ། འདི་ཁྱོད་རང་རང་གི་ཆེད་དུ་ཡིན་ད། དེ་རིང་བརྙན་ཐུང་འདི་only dedicated to you baby. ཧའོ་སེ། འདི་བྱེད་རོགས། ཨ་ནི་གཅིག་འདི་ལ་འོ་དྲིས་ད། ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་མི་འདོད་ཀེན་ཌྲིག་ལ་མར་བྱས་ཌྲེག་བྱས། ཨ་ནི་ཇེ་ཀོལ་ཁོང་ཚོ་གསུམ་འཛིང་བསྡད་ཤག་རོགས། ཌིས་ཊེག་འགྲོ་བསྡད་ཤག་ཚ་པོ་ཚ་པོ་འགྲོ་བསྡད་ཤག་ཨ་ནི་རེབ་གེམ་འདི་རྦད་ཉམས་རེད་ཡོད། ང་ཉན་གི་མེད། སྔོན་མ་དུས་ཚོད་ཆུང་དུས་སྐབས་དུ་མང་པོ་ཉན་གི་ཡིན་པ་ཡིན་ནའི་སློབ་གྲྭ་ཐོན་ཚར་བའི་རྗེས་ལ་རེབ་བཏང་མཁན་ཆ་ཚང་ཨོ་ལོ་མོ་ལོ་རྐྱང་རྐྱང་སླེབས་བསྡད་དུས་ཨ་ནི་རེབ་ལ་སྣང་བ་མ་འགྲོ་བ་ཆགས་སོང་རོ། ཡིན་པ་ཡིན་ནའི་ཀེན་ཌྲིག་ལ་མར་གི་གཅིག་ཌིས་ཊེག་གཡུག་དུས་ང་རང་རེབ་གེམ་འདི་ལ་རང་ཅག་fall in love ཆགས་སོང་ལབ་ཡིན་ལེ། ཨ་ནི་ཀེན་ཌྲིག་ལ་མར་གི་ད་ལྟ་ཌྲེག་དང་ཇེ་ཀོལ། ཇེ་ཀོལ་ད་ཁོ་གི་ཏག་ཏག་བཟོས་བྱ་ས་བཟོས་ཚར་ཤག་ཡིན་པ་ཡིན་ནའི་ད་ལྟ་ཀེན་ཌྲིག་ལ་མར་དང་ཌྲེག་ཁོ་རང་གཉིས་བར་ཌིས་ཊེག་འགྲོ་བསྡད་ཤག་ཨ་ནི་ཀེན་ཌྲིག་ལ་མར་གི་ཌྲེག་གི་ཀ་རི་ཡར་དང་ཆ་ཚང་ཏག་ཏག་འགྲོ་བཟོས་བཟོས་ཨ། ཨ་ནི་ཁྱེད་རང་ཚོ་མཆན་ནང་ལ་སྐྱོན་རོགས་བྱེད་སུ་ཐོབ་སོང་། ཨ་ནི་ངའི་ཆེད་དུ་ཀེན་ཌྲིག་ལ་མར་ག་རེ་བྱས་ན་ཁོ་རང་གཅིག་པུ་གཅིག་པུ་འགྲོ་གི་རེད་ཤག་སཔ་པོར་ཊི་མེད་རྒྱུ་ག་རེ་དགོས་ཀྱི་སཔ་པོར་ཊི་མེད་རྒྱུ་མ་རེད་ད། གུ་རུབ་གུ་རུབ་གེང་གེང་མི་ལ་རི་ལའི་མ་བྱེད་ནས་ཁོ་རང་གཅིག་པུ་ཏག་འགྲོ་འགྲོ་མཁན་མི་ཅིག་རེད་ཤག་ར། ད་ག་ནང་བཞིན་ཀེན་ཌྲིག་ལ་མར་གི་རེབ་ཉན་དུས་དངོས་གནས་སེམས་ལ་བདེ་བ་ཐོབ་ཀྱི་འདུག་ར། ཨ་ནི་འདི་སླེབས་ཀྱི་འདུག་ད། ག་སླེབས་ཀྱི་རེད། སེམས་ཤུགས་དང་མ་སོང་ན་ཆ་ཚང་སླེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཨེ་མི་ནེམ་རེབ་གོཌ་གིས་ཁོ་རང་གིས་བསྟོད་པ་མང་པོ་བྱས་ཚར་ཤུ་བྱས་ཚར་རྒྱུ་ཅིག་རེད་ཡ། ཁོ་རེ་པར་ལབ་ན་ཀེན་ཌྲིག་ལ་མར་འགྲོ་ཡ། གཞན་པ་ཚང་མ་མི་འདོད་ཇོག་རེད་ར། འོ་དེ་ང་ཡ་རེབ་ཨིན་ཇི་བཤད་དུས་ཚོ་མ་དགའ་ཆགས་རྒྱུ་མཚན་ག་རེ་ལབ་ན་དེང་སང་རེ་པར་ཁྲ་ལ་ཁྲེན་པོ་མང་པོ་སླེབས་ཀྱི་འདུག་སྤྱི་ཚོགས་ནང་མི་འདོད། ཨ་ནི་ཁོ་ཚོ་གི་གཞས་ཉན་དུས་བྲོ་བ་དང་འདི་སླེབས་མི་འདུག་ཁ་ལོར་ལས་སྙན་པ་འགྲོ་མི་འདུག་འོ་འདི་ལྟ་ཡ་རང་ཅག་སླེབས་ཤག་ལས་ཚགས་པ་ལ་གུཌ་ནིའུ་སི་ཡོད། ཁྱེད་ཚོ་སུ་ལ་སཔ་པོར་ཊི་སྤྲད་ཀྱི་ཡོད། འོ་འདི་མཆན་ནང་ལ་སྐྱོན་རོགས་བྱེད། ང་རང་འགྲོ་ཡིན་ན་ཀེན་ཌྲིག་ལ་མར་ག་རེ་བྱེད་ལབ་ན་ཁོ་རང་རང་རེད་ཤག་ལས་ཅོ་ཁོ་རང་གི་ཚང་མ་ཏག་ཏག་བཟོས་སོང་ར། ཀེན་ཌྲིག་ལ་མར་གི་ཚང་མ་ཏག་ཏག་བཟོས་སོང་། ཌྲེག་ལ་ཁྱེད་ཚོ་ཌིས་ཊེག་གོ་མེད་ན། ད་ལྟ་ཉན་རོགས་བྱེད་རོགས། ཀེན་ཌྲིག་ལ་མར་གི་གཞས་གཉིས་ཡོད། ང་རང་གྲོགས་པོ་གྲོགས་མོ་འགྲོ་ཡིན་ན་མང་ཅིག་མི་འདུག་རེབ་གེམ་རེབ་ལ་དཔེ་དགའ་བོ་རེད་མི་འདུག་སློབ་གྲྭ་དུས་ཚོད་ཨ་ནི་ང་རང་ཁོར་ཡུག་ག་བ་ལ་ཤི་བ་ཡིན་ན་མི་འདུག་ཚང་མ་གཞས་ལ་དཔེ་དགའ་བོ་རེད། ཧོན་ཐོར་དགའ་བོ་རེད། ཨ་ནི་ཧ་གོ་མ་སོང་ཁོང་ཚོ་ང་འགྲོ་ཉན་གི་ཡོད་མེད་དེང་སང་ཡོད། ང་ཁ་ཅིག་ཉན་ངེས་ཉན་མཚམས་ཆད་ལབ་ན་ཁོང་ཚོ་གི་ད་དེང་སང་མང་ཅིག་རེ་པར་གསར་བ་མང་ཅིག་མི་འདུག་ད་2012ནས་ཕྱིན་ད་ད་ལྟ་བར་དུ་མི་འདུག་ཚང་མ་ཧ་གོ་མ་སོང་ཨམ་ཅོག་ནང་སྐྱིད་པོ་ཅིག་མི་འདུག་ཉན་རོགས། བྲོ་བ་མེད་རྒྱུ་མི་འདུག་བད་ཁ་ལོ་ཝའི་རལ་འགྲོ་རོགས། ཡིན་ནའི་ད་ཝའི་རལ་ད་དེང་སང་ཇོ་ཀར་དེ་ཚོ་ཝའི་རལ་འགྲོ་འདུག་རོགས། དེ་ཁྱོད་རང་ཚོ་མཁྱེན་མཁྱེན་རེད་མ་རེད། དེ་འདྲ་སོང་ཙང་ད་རི་ཡལ་རེ་པར་ལབ་ན་མི་འདུག་ཀེན་ཌྲིག་ལ་མར་རེད། ཌྲེག་ཡེ་མམ་བལ་རེ་པར། ད་ག་ར་ཡིན། ཉེ་དུ་ད་ག་ཚ་བས་ཁྱོད་ཚོ་མཆན་ནང་སྐྱོན་རོགས་བྱེད། ངའི་བརྙན་ཐུང་ད་རེས་ག་འདྲ་བྱུང་སོང་། ཨ་ནི་ཀེན་ཌྲིག་ལ་མར་དང་འདི་ཚོའི་སྒང་ལ་མི་འདུག་སྐད་ཆ་གོ་འདོད་ཡོད་ན་མ་འོངས་པ་མཆན་ནང་ལ་སྐྱོན་རོགས་བྱེད་ལས། བུ་ཡ་རབས་ཀྱིས་ཁྱོད་ཚོ་ལ་ཀོན་ཊེན་ཊི་འདྲ་མ་འདྲ་སྤྲད་ཀྱི་རེད། སྐད་ཆ་འདྲ་མ་འདྲ་བཤད་ཀྱི་རེད། ཨ་ནི་ག་རེ་བྱས་ན་ང་རང་འགྲོ་ནས་ཚང་མ་དགའ་བོ་ཡོད། དྲང་པོ་ཤོད་རོགས། ཕུཊ་བོལ་གཅིག་པུ་མེད་པ་བྱེད། ཀི་རི་ཀེ་ཊི་གཅིག་པུ་མེད་པ་བྱེད། བཱ་སི་ཀེ་ཊི་བོལ་གཅིག་པུ་མེད་པ་བྱེད་མི་འདུག་ཚང་མ་དགའ་བོ་ཡོད་རོགས། ཚང་མ་ལྟ་གི་ཡོད། ཚང་མ་ལ་མགོ་ཚོས་ཀྱི་ཡོད། ག་རེ་ག་རེ་བྱེད་ཀྱི་ཡོད་ཚང་མ་མགོ་ཚོས་ཀྱི་ཡོད་རོགས། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། ཁྱོད་རང་ཚོ་ག་རེ་སྒང་ལ་སྐད་ཆ་གོ་འདོད་མང་བ་འདུག་འདི་མཆན་ནང་ལ་སྐྱོན་རོགས་བྱེད། འོ་འདི་ལབ་ཡིན། ཨ་ནི་ཚང་མ་ལ་ག་བ་འདོད་ན་སེམས་པ་བཟང་པོ་བྱེད། ཨིན་ཊེན་ཤན་ཡག་པོ་སྐྱོན་རོགས་བྱེད། ལས་ཀ་ག་རེ་བྱེད་ན་མི་འདོད་མི་ལ་སྟོན་དགོས་འདི་གལ་ཆེན་པོ་མ་རེད་ལས། ག་རེ་བྱས་ལབ་ན་དཀོན་མཆོག་གིས་གཟིགས་བསྡད་ཡོད་རེད་ལས། འོ་འདི་བྱས་ཚེ་རིང་ཚང་མ།